ཨ་ཙི་ང་ནི་གཏིང་དུ་སེམས་པ་སྐྱོ་བ་ལ། ང་ཁྱེད་ལ་དགའ། ཁྱེད་གཞན་ལ་དགའ། ཨ་ཙི་ང་ནི་བརྩེ་དུང་འདི་ནི་ཁྱེད་ཚ་ལ། ང་དེ་རིང་ག་རེ་བྱེད་ག་སླེབས། ཁྱེད་རང་གང་ནས་ཡོད་ཀྱང་ངེད་གཉིས་བུ་མོ་ཁྱེད་ཀྱིས་མ་ཤེས། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་དེ་རིང་ང་ཚོ་ཚང་མ་Cross Iron Mall ལ་འགྲོ་བསྡད་ཡོད། ཨ་ནི་ང་ཚོ་དེ་རིང་ཤོ་པིང་མང་པོ་བྱེད་ཡ་ཡིན། ཨ་ནི་ཁྱེད་ཚོ་རྗེས་ནས་ཤོ་པིང་བྱེད་རྒྱུ་མང་པོ་ད་སྟོན་ཐུབ་ས་མ་རེད་ཡོ། ཨ་ནི་ནང་ལ་སླེབས་ཀྱི་ར། ཨ་ནི་ག་རེ་ག་རེ་བྱེད་འོ་དེ་སྟོན་ཡིན་ད། ཨ་ནི་ང་ཚོ་ལམ་ཁ་ལ་སླེབས་བསྡད་འདུག་བ་ཚོ་ཡོ། དེ་ཀོན་སི་ཊྲག་ཤན་མང་པོ་ཅིག་འགྲོ་བསྡད་ཤག་འོན་ཅི་ནི་ངེད་ཀྱི་ཁྱོ་ག་གི་ཡོ་ལམ་ཁ་ནོར་རྒྱུ་ལ་ཁྱི་ནི་ཡོ་མང་པོ་ཅིག་སྐོར་ར་རྒྱག་ཡ་སྐོར་ར་རྒྱག་མ་སྐོར་ར་རྒྱག་བྱས་ནས་ཡོ་སྐར་མ་15ང་ཚོ་ཝེསྟ་ཆགས་སོང་ཡོ། ཨ་ནི་ཡང་ཅི་མ་ཅི་ང་ཚོ་སླེབས་སོང་། དེ་ལྟ་ད་ཁྱོད་ཚོ་མཐོང་གི་འདུག་བ། དེ་ལ་ཀོན་སི་ཊྲག་ཤན་ཞུ་མང་པོ་འགྲོ་བསྡད་ཤག་ཨོ་ད་ང་ཚོ་སླེབས་རུ་འདུག་ཡོ། Cross Iron Mall ལ་སླེབས་རུ་འདུག་ཨ་ནི་འདི་ཡོ་ང་ཚོ་བསྡད་ས་ཁེལ་གྷ་རི་ལ་ཡི་ར། འོ་འདི་ག་ཅི་ཕྱི་ལོགས་ལ་ཡོད་རེད་ཡ། ཕྱི་ལོགས་ལ་ན་ད་ཕྱི་ལོགས་དཔེ་ཐག་རིང་པོ་མ་རེད་ཡ། Just out of Calgary ལ་གི་འོ་དེ་རེད། ཨ་ནི་འདི་ལ་སྐར་མ་20 15འགོར་གྱི་རེད་ཡོ་མང་ན། ང་ཁྱེད་ལ་དགའ། ཁྱེད་གཞན་ལ་དགའ། ཨོ་ང་ད་ལྟ་མཱ་སི་མ་གྱོན་ནས་འགྲོ་བསྡད་ག་ཅིག་ཡོད། ག་ཅི་ལ་མི་མང་ཆེ་བ་མཱ་སི་གྱོན་མི་འདུག་ཡ། ཡིན་ནའི་སོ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 ་གཟབ་གཟབ་བྱེད་དགོས་གལ་ཆེན་པོ་ར། འོན་ཅི་ནས་མཱ་སི་གྱོན་ཡིན། ཁྱེད་རང་གང་ནས་ཡོད་ཀྱང་ངེད་གཉིས་བུ་མོ་ཁྱེད་ཀྱིས་མ་ཤེས། ཡིན་ནའི་ལན་འཕྲོད་བསམ་ནས་ད་ལྟ་བར་དུ་སྒུག་ནས་བསྡད། སྙིང་གཏམ་བཤད་འདོད་ཡོད་ཀྱང་བུ་ཆུང་ང་ལ་བཤད་ས་མི་འདུག་ཧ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 ། བུ་མོ་ལན་གཅིག་གཟིགས་དང་ང་ནི་ཁྱེད་ལ་ད་ནི་བསྡད་ཡོད། ཁྱེད་ལ་བསམ་ཤེས་ཡོད། སྙིང་རྗེ་ཐུག་འདུག་འདི་ཡ། མོ་ཡ་ཞྭ་མོ་བཏགས་བསྡད་ཤག་འགྲོ་མེད། Cheese! Good job. Kenzie, cheese! Cheese! དེ་ཤུལ་ནས་ང་ཚོ་མོལ་ནང་ལོགས་ལ་དེ་པྲེ་ཛལ་ལའི་དེ་ཟ་ཡིན། ང་ཚོ་ཚང་མ་དེ་དགའ་བོ་བྱེད་ཀྱི་ཡོད། ཨ་ནི་ད་ང་ཚོ་ནང་ལ་འབྱོར་ཚར་སོང་ཡོད། ཨ་ནི་ད་ལྟ་འདི་ངས་དུག་ལོག་རེ་རེ་བྱས་ནས་གཞི་བཟུང་གི་ཡོད། ཌི་ཊེལ་ཡག་པོ་བྱས་ནས་ད་སྟོན་མེད་ར། སྟོན་དགོས་བསམ་སོང་། ཡིན་ནའང་བྱུང་མ་སོང་། ཕྱི་ལོགས་ཉི་མ་ཡང་ཚ་པོ་དཔེ་འདུག་ཡ། དུས་ཚོད་ཡང་འདང་གི་མི་འདུག་ད་ཡོད། ཕྲུ་གུ་དེ་ཚོ་མཉམ་དུ་བི་ཟི་ཆགས་འགྲོ་གི་འདུག་ཨ། ཨ་ནི་ངེད་ཀྱིས་དེ་མགྱོགས་པོ་མགྱོགས་པོ་བྱས་ནས་ཁ་ཤས་ཅིག་སྟོན་བཞག་གི་ཡོད། གལ་སྲིད་ཁྱེད་རང་ཚོ་དངོས་གནས་དུག་ལོག་གཅིག་གཅིག་ལ་སྐོར་ལ་གལ་སྲིད་ཧ་གོ་འདོད་ཡོད་ན་ཨ་ནི་ང་ལ་ཀོ་མེན་ཊི་སྤྲད་ན་འགྲིག་གི་རེད། ཨ་ནི་ད་ལྟ་ང་གཉིས་གཅིག་གཅིག་ཅིག་སྟོན་ཡིན། དེ་བྱས་ནས་མགྱོགས་པོ་མགྱོགས་པོ་སྟོན་བཞག་ཡ་ཡིན་ཡ། ཨ་ནི་འདི་མང་ཆེ་དུག་ལོག་མང་ཆེ་ད་ལྟ་འདི་སྤུ་གུ་ག་ཅིག་ཉོས་ཡིན་པ། ཁོ་རང་ཨུ་རྒྱན་ཆེད་དུ་ཉོས་ཡིན། བུ་ཆེ་ཆེད་དུ་ཉོས་ཡིན་ཡ། ཨ་ནི་ང་ཚོ་ལ་ཁ་ཤས་ཅིག་ཉོས་རེད། གཅིག་གཉིས་གཅིག་གཉིས་འདི་འདྲ་བོ་ཉོས་ཡིན། སེལ་ལ་མཐོང་ནས་ཨ་ནི་ཉོས་ཡོད། ཨ་ནི་ད་ག་རང་རེད། ད་ད་རིང་ག་ཅིག་ཉིན་མོ་དེ་ཨ་ནི་སང་ཉིན་ཨ་ནི་ཉི་མ་གསུམ་གུང་སེང་ལྡན་པ། ཨ་ནི་ཉི་མ་གསུམ་ནང་ལོགས་ལ་རང་ག་རེ་ག་རེ་བྱེད་ཡིན་པ་འོ་དེ་ཚང་མ་རོབ་ཙམ་ཐུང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 ་ཅིག་སྟོན་བཞག་ཡོད། ཨ་ནི་ཁྱེད་ཚོ་སྤྲོ་བོ་གནང་རོགས་གནང་། ང་ཁྱེད་ལ་དགའ། ཁྱེད་གཞན་ལ་དགའ། ཨ་ཙི་ང་ནི་འདི་འདྲའི་སེམས་པ་སྐྱོ་བ་ལ། ང་ཁྱེད་ལ་དགའ། ཁྱེད་གཞན་ལ་དགའ། ཨ་ནི་ད་ལྟ་འདི་ང་ཚོ་ད་གེབ་དང་ཨ་ནི་ཨོལ་ནེ་ཝི་ལབ་འདུག་དེ་ཚོ་མང་ཆེ་བ་འདི་རེད་ཤག་ཨའུཊ་ལེཊ་ལབ་ནི་རེད་ཤག་ཡོ། འོ་འདི་ལབ་ན་ད་ངའི་བསམ་ཚུལ་ལ་ཨེ་འདྲ་རེད་ཤག་ད་ག་རེ་ཅ་ལག་དེ་ཚོ་མང་ཆེ་བ་ད་མིན་མང་ཆེ་བ་ད་སེལ་རེད་ཤག་ར། སེལ་ལ་ཡོད་རྒྱུ་དང་30% 40% སེལ་རག་ཡ་ཤོར་རེད་འདུག་ར། འདི་པ་ལས་ཨ་ནི་ཁོང་ཚོ་ལ་ཝ་རའི་ཊི་དང་ཀ་ལེག་ཤན་མང་པོ་ཞེ་དྲག་འདུག་ཁྱོད་ཚོ་གིས་གཟིགས་འགྲོ་ནི་ལྟ་ཡ་ཡིན་ན་ཡོ། ད་ལྟ་ངས་འདི་སྐད་ཆ་བཤད་རྒྱུ་དེ་ཚོ་ཝོའི་སི་རི་ཀོཌ་བྱེད་དགོས་ཆགས་སོང་། གང་ཡིན་ཟེར་ན་ཡོ། དེ་ངས་ཅིག་ཁྱིམ་མཚེས་དེ་རྩྭ་གཏུབ་དེ་འདུག་འོ་དེ་ཅིག་མེ་ཤིན་དེ་སྐད་ཡོད་ཆེན་པོ་འདུག་ར། ཨ་ནི་ང་ཚོ་ཅིག་སྐད་ཆ་གོ་གི་མི་འདུག་ཙང་ང་ཚོ་ཝོའི་སི་རི་ཀོཌ་བྱེད་དགོས་ཆགས་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཡང་ད་རིང་ང་ཚོ་གཅིག་ལ་འགྲོ་དུས། ཁ་ཅིག་སྐུ་སམ་ཕར་འགྲོ། ཕྱིན་པ། ད་རིང་ང་ཚོ་ཡང་ཝེག་སིན་ཟེར་ག་འགྲོ་གི་ཡོད། ཨ་ནི་ཝེག་སིན་ཟེར་ཚར་རྗེས་ལ་ཡ། ཨ་ནི་སྐྲ་ལ་ཚོན་བཏང་ག་འགྲོ་ཡ་ཡིན་པ། ཨ་ནི་ཕར་ལ་མཇལ་ཡོང་། ཨོ་ད་ང་ཚོ་འདི་ལའིན་སྒྲིག་དུས་ཡ། སླེབས་པ་དང་ལའིན་སྒྲིག་དགོས་འདུག་ཁོང་ཚོའི་ཨེ་པོའིན་མེན་ཡོད་པ་ཞིག་གསུང་གི་བཏང་གི་མི་འདུག་ཡོད་པ་ཙམ་གྱིས་འགྲིག་གི་འདུག་ཁྱོད་རང་ག་དུས་སླེབས་སླེབས་རེད་ཤག་ད་ང་གཉིས་ཁབ་ཟས་ལ་སྒུག་བསྡད་ཡོད། ང་གཉིས་ལའིན་དང་རྨོ་མོ་འགྲམ་ལ་མ་ཁྱེར་ན་འགྲིག་ས་རེད་ཞེད་ཀྱི་འདུག་ད་རྨོ་མོ་གིས་ག་འདྲས་སེ་རྒྱག་གི་ཡོད་ན་ལའིན་དང་ཀུན་བཟང་གིས་ད་འདྲས་ལབ་སོང་། ཉམས་མྱོང་དཔེ་ཡག་པོ་རེད། མོ་གིས་ཡག་པོ་དཔེ་རྒྱག་གི་རེད་ལབ་སོང་ཡ། ཨ་ནི་མོ་རང་ཕའི་ཛར་ལེན་གི་འདི་མི་འདུག་ར། འོ་དེ་ལེན་ག་འགྲོ་སོང་། འཚོལ་ག་འགྲོ་སོང་། ད་ང་གཉིས་ཝེག་སིན་ཚར་སོང་། ཨ་ནི་ཨུ་བར་གཅིག་སྐད་བཏང་། ཨ་ནི་འདི་ནང་ལ་འགྲོ་དུས་ཡོད། ཕར་སླེབས་དགོས་རེད་ཡ། སན་རིཇ་མོལ་ལ་སླེབས་དགོས་རེད་མགྱོགས་པོ། མོ་ཡ། རྒྱུག་ཤར་ལེན་ལ་ཚོད་ཊའིམ་མི་འདུག་ང་ཚང་མ་ཨི་ཝི་ནིང་ཝོག་འགྲོ་གི་རེད། ཀུན་བཟང་རྒྱུག་ཤར་ལེན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ད་ང་ཁོང་ཚོ་ཡི་བྷི་ལིཆ་ལ་འོར་ད་འོ་དེ་བཏང་ཚར་སོང་། ཨ་ནི་ད་ཏིས་སྒུག་དགོས་ལབ་སོང་། ཨ་ནི་དེ་ཤུལ་ནས་ཚོན་མ་འདྲ་ཡོད་ཡ། ད་ཚོན་མི་དགོས་རྒྱུ་ཡོད་ན་ཕྱི་ལོགས་ཐོན་སླེབས་ཀྱི་རེད་ལབ་སོང་། ཚོན་མི་དགོས་རྒྱུ་དཔེ་ཆ་དམར་པོ་དམར་པོ་ཆགས་བསྡད་ན་ཨ་ནི་འོ་དེ་སྒང་ལ་ཡང་ཌ་བལ་ཀོཊ་བྱེད་དགོས་རེད་ལབ་སོང་། ཌ་བལ་བྱེད་དགོས་རེད་ལབ་སོང་བྷི་ལིཆ། འོ་དེ་སྒང་ལ་རང་བྱོས་རེད་ཤག་ཨ་ནི་ཁོང་ཚོ་གིས་ཡང་རང་འཇགས་འདི་སྒང་ལ་དམར་པོ་ཐོན་འདུག་འོ་འདི་སྒང་ལ་ཡང་བྷི་ལིཆ་བཏང་སོང་། ད་ངས་ཅིག་རོགས་པ་ཀུན་བཟང་ཡང་བཏང་ཡ་རེད། མོ་སྒུག་བསྡད་ཤག་ང་ཁྱེད་ལ་དགའ། ཁྱེད་གཞན་ལ་དགའ། ཨ་ཙི་ང་ནི་འདི་འདྲའི་སེམས་པ་སྐྱོ་བ་ལ། ང་ཁྱེད་ལ། ཨོ་ད་ཆོས་སྐྱིད་ལགས་ཀྱིས་ངའི་ཚོན་ག་རེ་དགོས་ལབ་ཡ་དེ་མོ་བཏང་སོང་། དེ་ག་རེ་དུ་བ་ཨ་ཅིག་ཚོན་དང་ཨ་ནི་སྒང་ལ་སྔོན་པོ་དེ་མཐོང་རྒྱུ་ཅིག་དགོས་ལབ་ཡིན་ར། ཨ་ནི་ཕྱི་ལོགས་ལ་སླེབས་ཤིང་བྲེལ་བ་བྱས་ནས་ང་ད་དགའ་བོ་ཞེ་དྲག་བྱུང་སོང་། ཡག་པོ་མཐོང་སོང་ང་རང་ཡ།